ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་གལ་ཆེ་བའི་གསར་འགོད་སྙན་ཐོ་ཁག་ཅིག་བོད་སྐད་ཐོག་ཕབ་བསྒྱུར་ཞུས་ཏེ། ཡུ་ཊུབ་བརྙན་འཕྲིན་ནང་དང་། ད་དུང་Apple Podcast། Spotify་བཅས་ཀྱི་ནང་ཕུལ་གྱི་ཡོད་པས། ད་རིང་གི་གསར་འགོད་སྙན་ཐོ་དེ་ནི་Financial Times་ཚོང་དོན་གསར་ཤོག་དེའི་ནང་རྒྱ་ནག་ནང་གི་མར་འཛུགས་བྱེད་མཁན་རྣམས་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཀྱི་ཡོད་པའི་གསར་འགོད་སྙན་ཐོ་ཞིག་འདུག་པས། དེ་ངས་ཞིབ་ཕྲ་ཕབ་བསྒྱུར་བྱས་ཏེ་མ་ཞུས་གོང་། སྙན་ཐོ་དེའི་ཕྱོགས་བསྡུས་དང་རྒྱབ་ལྗོངས་ཀྱི་གནས་ཚུལ། གཞན་དབྱེ་ཞིབ་ཐུང་ཐུང་ཞིག་ཞུ་རྒྱུ་ལ། ལོ་ངོ་མང་པོའི་རིང་རྒྱ་ནག་དམར་ཤོག་ཚོགས་པས་མི་མང་ལ་ཆབ་སྲིད་ཀྱི་རང་དབང་མ་སྤྲོད་པར་ཡིན་ན་ཡང་དཔལ་འབྱོར་གྱི་ཡར་རྒྱས་གཏོང་བར་བརྟེན་མང་པོས་རྙོག་དྲ་མ་ཤེས་པར་འདོད་པ་ཁེངས་ནས་བསྡད་ཡོད་པ་དང་། ཡིན་ན་ཡང་ད་ཆ་རྒྱ་ནག་ནང་གི་ཁང་པའི་ཚོང་ལས་ཁྲོམ་ར་དཀའ་ངལ་འཕྲད་བཞིན་བསྡད་ཡོད་པ་དང་། སྔར་ཁང་པའི་ཁྲོམ་རའི་ནང་དངུལ་མ་འཛུགས་བྱེད་མཁན་མང་པོ་ཡོད་པ་དང་། ད་ཆ་ཁང་པའི་ཚོང་ལས་ཁྲོམ་ར་རྣམས་དཀའ་ངལ་འཕྲད་བཞིན་ཡོད་པས། མ་འཛུགས་བྱེད་མཁན་མང་པོ་ཞིག་ཁོང་ཚོས་རྒྱ་ནག་ནས་ཕྱིར་ཐོན་ཏེ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་མ་འཛུགས་བྱེད་རྒྱུའི་འདོད་པ་དང་མ་འཛུགས་བྱེད་ཀྱི་ཡོད་པར། ཡིན་ན་ཡང་པེ་ཅིང་སྲིད་གཞུང་གིས་དེ་ལ་བཀག་སྡོམ་བྱེད་ཀྱི་ཡོད་པ་རེད། ཁོང་ཚོས་དེ་འདྲ་བྱེད་དགོས་དོན་ནི། གལ་ཏེ་རྒྱ་ནག་ནས་དངུལ་དཔལ་འབྱོར་རྣམས་རྒྱལ་ཁབ་གཞན་དུ་མ་འཛུགས་ཆེད་ཕྱིར་ཐོན་པ་ཡིན་ན། རྒྱ་ནག་གི་རྒྱལ་ཁབ་ནང་དུ་དངུལ་གྱི་མ་འཛུགས་ཉུང་དུ་འགྲོ་གི་ཡོད་པས། དེ་ལ་རྒྱ་ནག་གཞུང་གིས་སེམས་འཚབ་བྱེད་ཀྱི་ཡོད་པ་རེད། དེ་ནས་སྤྱིར་བཤད་ན། ལོ་མང་པོའི་རིང་རྒྱ་ནག་མི་མང་ཚོས་ཁོ་ཚོས་གསོག་འཇོག་བྱས་པའི་དཔལ་འབྱོར་མང་ཆེ་བ་ཁོ་ཚོས་ཁང་པའི་ཁྲོམ་རའི་ནང་དུ་མ་རྩ་འཛུགས་ཀྱི་ཡོད་པ་རེད། གང་ལ་ཟེར་ན་ཁོ་ཚོས་གསོག་འཇོག་བྱས་པའི་སྒོར་མོ་དེ་ཁང་པ་ཉོས་པར་ཡིན་ན། ཁང་པའི་རིན་ཐང་ཡར་འཕར་ཏེ་ཁོ་ཚོའི་སྒོར་མོ་དེ་ཁང་པའི་ནང་དུ་ཡོད་པ་དང་། སྒོར་མོ་མང་དུ་འཕེལ་རྒྱས་འགྲོ་གི་ཡོད་པ་རེད། ཡིན་ན་ཡང་ད་ཆ་ཁང་པའི་ཉོ་ཚོང་གི་ཁྲོམ་ར་དེ་སྔར་ལྟ་བུའི་ཁེ་བཟང་བཟོ་ཐུབ་ཀྱི་མེད་པ་དང་། རྒྱ་ནག་མི་མང་གིས་མ་འཛུགས་བྱེད་རྒྱུར་ད་ཆ་རྒྱལ་ཁབ་གཞན་གྱི་མ་རྩ་ཁྲོམ་རའི་ནང་དངུལ་བླུག་གི་ཡོད་པ་དང་། དེ་ཡི་མཚོན་རྟགས་ནི་རྒྱ་ནག་ནང་གི་དཔལ་འབྱོར་ཡར་རྒྱས་ཡང་ན་དཔལ་འབྱོར་གྱི་ཐོག་མི་མང་མང་པོས་རེ་བ་དང་ཡིད་ཆེས་ཉུང་དུ་འགྲོ་གི་ཡོད་པའི་མཚོན་རྟགས་ཤིག་ངོས་ཀྱིས་མཐོང་། དེ་ནས་མུ་མཐུད་གསར་འགོད་སྙན་ཐོ་དེ་ཞིབ་ཕྲ་ཁྱེད་རྣམ་པར་ཕབ་བསྒྱུར་ཞུས་ཏེ་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། ཤང་ཧའེ་ལ་ལོ་38་ཡིན་པའི་དྲུང་ཡིག་ཕྱག་ལས་གནང་མཁན་Stephanie Fang་ཟེར་བའི་བུ་མོ་ཞིག་ཁོང་གིས་ཁ་པར་བརྒྱུད་ཚོང་ལས་ཁག་ལ་མ་འཛུགས་བྱེད་ཀྱི་ཡོད་པ་དང་། ཉེ་ཆར་ཁོང་གི་ཁ་པར་ནང་pop up་ཡང་ན་ཡི་གེ་ཞིག་ཤར་ཏེ། རྒྱལ་ཁབ་ཕྱིར་མ་འཛུགས་བྱེད་རྒྱུ་ལ་ཡིག་ཆ་འཐོལ་པ་ཁག་ཞིག་མ་སྤྲད་བར་དུ་མ་རྩ་འཛུགས་སའི་དངུལ་ཁང་གི་མཉེན་ཆས་དེ་བཀག་སྡོམ་བྱས་པ་དང་། ཁོང་གིས་བཤད་རྒྱུར་བྱས་ན། ང་ནི་ཧང་སངས་སོང་། སྔོན་མ་ངས་མ་རྩ་འཛུགས་རྒྱུའི་ཆེད་ཉོ་ཚོང་བྱེད་སྐབས་དེ་འདྲ་གང་ཡང་གོ་གི་མེད་ཅེས་བཤད་པ་དང་། བཀག་སྡོམ་བྱུང་བ་དེ་ནི་Stephanie Fang་གཅིག་པུར་མ་ཡིན་པར། རྒྱ་ནག་གཞུང་གི་སྲིད་ཇུས་ཤིག་གི་འོག་རྒྱ་ནག་གི་མི་མང་རྣམས་ཨ་རིའི་མ་རྐང་ཁྲོམ་རའི་ནང་གི་མ་ཤེ་རྒྱ་ནག་མི་མང་གིས་ཉོ་རྒྱུ་ཉུང་དུ་གཏོང་བ་དང་། བྱུང་ན་འགོག་ཐབས་བྱེད་རྒྱུ་དེ་ཡིན་པ་དང་། དེ་ནི་མགྱོགས་མྱུར་Elon Musk་གི་SpaceX་གི་ཚོང་ལས་དེ་མ་རྐང་ཁྲོམ་རའི་ནང་འཛུལ་ཞུགས་བྱེད་རྒྱུ་ཡིན་པས། དེ་ལ་མ་འཛུགས་བྱེད་མཁན་མང་པོས་ངང་སྒུག་བཞིན་བསྡད་ཡོད་པ་དང་། ད་དུང་བདུན་ཕྲག་དེའི་ནང་མིས་བཟོས་རིག་ནུས་ཀྱི་མཉེན་ཆས་Claude་བཟོ་སྐྲུན་བྱེད་མཁན་གྱི་Anthropic་ཚོང་ལས་ཡང་མ་རྐང་ཁྲོམ་རའི་ནང་དུ་འཛུལ་ཞུགས་བྱེད་རྒྱུར་ཐོ་ཞུགས་གནང་ཟིན་ཡིན་པ་དང་། དེའི་ཐོག་ལ་ཡང་མ་འཛུགས་བྱེད་མཁན་མང་པོས་ཨང་གསར་ངང་ངང་སྒུག་བྱེད་བཞིན་བསྡད་ཡོད་པ་དང་། གནས་སྟངས་དེ་འདྲ་ཞིག་གི་སྐབས་རྒྱ་ནག་གཞུང་གིས་ཕྱི་རྒྱལ་ལ་མ་འཛུགས་བྱེད་རྒྱུའི་བཀག་སྡོམ་དེ་བྱས་ཡོད་པ་རེད། གནད་དོན་དེ་དག་ཐོག་རྒྱ་ནག་གཞུང་གི་ཚོང་དོན་བདེ་འཇགས་ཁྲིམས་ལུགས་སྟངས་འཛིན་ལྷན་ཚོགས་ཤིག་གིས་བཤད་ན། ཕྱི་རྒྱལ་སུ་མ་འཛུགས་བྱེད་མཁན་ཚོས་ཁྱོད་ཚོས་གཞུང་འབྲེལ་གྱི་ངོས་འཛིན་ཡོད་པའི་བརྒྱུད་ལམ་ཁག་ནས་མ་འཛུགས་བྱས་པར་མ་གཏོགས། གཞན་ཁྲིམས་ལུགས་ནང་སྟོང་ཆ་ཡོད་པ་རྣམས་བེད་སྤྱོད་བྱས་ཏེ་གཞུང་འབྲེལ་གྱི་ངོས་འཛིན་མེད་པའི་བརྒྱུད་ལམ་བརྒྱུད་མ་འཛུགས་བྱས་ན་ཆོག་གི་མེད་པའི་མེད་རབས་བཤད་ཡོད་པ་དང་། སྟངས་འཛིན་ལྷན་ཚོགས་དེ་ཡིས་ཉེ་ཆར་མ་འཛུགས་བྱེད་སའི་སྡིངས་ཆ་སྐྲུན་མཁན་གྱི་ཚོང་ལས་གསུམ་ལ་ཆད་པ་གཅོད་པ་དང་། ད་དུང་ཧོང་ཀོང་ནང་གི་གཞུང་འབྲེལ་མི་སྣ་ཚོས་ཁོང་ཚོས་ཚོང་ལས་12ལ་ཉེན་བརྡ་གཏོང་སྟེ་ཞིབ་འཇུག་དང་བསྐྱར་ཞིབ་བྱེད་རྒྱུ་འགོ་འཛུགས་བྱས་ཡིན་པ་རེད། ཚོང་ལས་དེ་དག་གིས་སྡིངས་ཆའི་ནང་དུ་མ་འཛུགས་བྱེད་མཁན་ཚོས་ཁོ་ཚོས་ལོ་2རིང་སྡིངས་ཆ་དེ་དག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་པ་དང་། ཡིན་ན་ཡང་ཁོ་ཚོས་མར་ཤེ་བཙོང་རྒྱུ་དང་དངུལ་ལེན་རྒྱུ་མ་གཏོགས། མར་ཤེ་གསར་པ་ཉོ་ཆོག་གི་མེད་ཡིན་པ་རེད། CITIC Securities ཞེས་པའི་ཚོགས་པ་ཞིག་གིས་གནད་དོན་དེའི་ཐོག་རྒྱུས་ཡོད་ཡིན་པ་དང་། ཁོ་ཚོས་བཤད་སྟངས་བྱས་ན། ད་ཆའི་བསྐྱར་ཞིབ་དང་བཀག་སྡོམ་ཞིབ་འཇུག་དེ་བརྒྱུད། ཨ་རིས་ཌོ་ལར་བི་ལིན་32མ་འཛུགས་བྱེད་མ་ཐུབ་པར་ཤུགས་རྐྱེན་ཐེབས་ཀྱི་རེད་ཅེས་བཤད་པ་དང་། སྤྱིར་རྒྱ་ནག་གཞུང་གིས་མ་འཛུགས་བྱེད་རྒྱུའི་སྡིངས་ཆ་བསྐྲུན་མཁན་གྱི་ཚོང་ལས་ཁག་ཚང་མས་ཁྲིམས་ལུགས་བརྩི་སྲུང་བྱེད་དགོས་པའི་བཀའ་རྒྱ་གཏོང་བ་དང་། དེའི་ཐོག་ཧོང་ཀོང་ནང་རྟེན་གཞི་བྱས་པའི་Financial Lawyer ཡང་ན་དངུལ་རྩིས་ཀྱི་ཁྲིམས་རྩོད་པ་ཤིབ་ཀར་ཤི་ཝ་ཟེར་བ་ཁོང་གིས་གསུངས་པར་བྱས་ན། རྒྱ་ནག་གཞུང་གི་ངོས་ནས་རང་ཉིད་ཀྱི་རྒྱལ་ཁབ་ནང་ཡོད་པའི་དཔལ་འབྱོར་རྣམས་ཕྱིར་ཐོན་མ་ཡོང་བའི་ཐབས་ཤེས་མང་པོ་སྔར་ནས་འཆར་གཞི་འཐེན་བཞིན་ཡོད་པ་དང་། ད་ལྟའི་ཁྲིམས་ལུགས་གསར་བ་དེ་ལག་བསྟར་ཁྱོན་ཡོངས་ནས་བྱུང་བ་ཡིན་ན། ཁོ་ཚོས་འཆར་གཞི་དེ་ལེགས་གྲུབ་ཡོང་གི་ཡོད་པ་དང་། རྒྱ་ནག་གཞུང་གི་ངོས་ནས་ངོས་འཛིན་མ་བྱས་པར་དཔལ་འབྱོར་རྣམས་རྒྱལ་ཁབ་ཕྱིར་ཐོན་པ་དེ་དག་ཁྲིམས་འགལ་ཆགས་ཀྱི་ཡོད་པ་དང་། དེའི་བརྒྱུད་མ་འཛུགས་བྱེད་མཁན་སྟོང་ཕྲག་མང་པོར་ཁོ་ཚོས་མ་འཛུགས་བྱེད་ས་མེད་པར་དཀའ་ངལ་འཕྲད་རྒྱུ་ཡིན་པ་དང་། སྔར་ཁོ་ཚོས་ཁང་པའི་ཁྲོམ་རའི་ཚོང་ལས་ནང་དུ་མ་འཛུགས་བྱས་པ་དང་། ཁང་པའི་ཁྲོམ་རའི་ཚོང་ལས་ལམ་ལྷོང་དུ་མ་བྱུང་བའི་རྗེས་སུ། ཁོ་ཚོས་ཨ་རི་ལྟ་བུའི་མ་རྐང་ཁྲོམ་རའི་ནང་མ་འཛུགས་བྱེད་ཀྱི་ཡོད་པ་དང་། ད་ཆ་དེ་ཡང་མ་བྱུང་ན་ཁོ་ཚོར་འགྲོ་ས་བསྡད་ས་མེད་པར་ཆགས་ཀྱི་ཡིན་པ་རེད་ཅེས་བཤད་པ་དང་། རྒྱ་ནག་གཞུང་གིས་ཆད་པ་གཅོད་པའི་ཚོང་ལས་ཁག་གསུམ་དེ་ནི་ Futu Holdings, Tiger Brokers ད་དུང་ Longbridge ཞེས་པ་གསུམ་ཡིན་པ་དང་། ཁོ་ཚོས་ཆད་པ་ཕོག་པའི་རྗེས་སུ། ཁོ་ཚོས་མར་ཤེ་30%ཙམ་མར་ཟགས་པ་དང་། ད་ཆ་ཁོ་ཚོས་མར་ཤེའི་རིན་ཐང་རྣམས་བསྐྱར་གསོ་བྱུང་ཡོད་པ། ཁོ་ཚོས་ད་ལྟ་ཤོད་རྒྱུ་ལ། ང་ཚོས་ཁྲིམས་ལུགས་ཡོངས་རྫོགས་ལག་བསྟར་བྱེད་ཀྱི་ཡིན་ཅེས་བཤད་ཡོད་པ་དང་། ཧོང་ཀོང་ནང་ཡོད་པའི་མར་ཤེ་ཉོ་ཚོང་བྱེད་རྒྱུའི་སྡིངས་ཆ་སྤྲོད་མཁན་གྱི་ཚོང་ལས་ཁག་ཡང་ད་ལྟའི་བཀག་སྡོམ་དེ་ཡིས་ཤུགས་རྐྱེན་ཐེབས་རྒྱུའི་ཉེན་ཁ་ཡོད་པ་རེད། གང་ལ་ཟེར་ན། ཁོ་ཚོས་མར་ཤེ་ཉོ་ཚོང་བྱེད་མཁན་གྱི་customers ཡང་ན་མི་མང་ཆེ་བ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པ་དང་། རྒྱལ་ཁབ་ཕྱིའི་གི་མར་ཤེ་ཉོ་འདོད་བྱེད་མཁན་གྱི་མི་ནི་ཧ་ཅང་མང་པོ་ཡོད་པ། དེ་ནི་ཧོང་ཀོང་ནང་ཡོད་པའི་ཚོང་ལས་མར་ཤེ་ཉོ་ཚོང་བྱེད་སའི་སྡིངས་ཆ་སྤྲོད་མཁན་ཞིག་གིས་བཤད་པར་བྱས་ན། ཉེ་བའི་ལོ་2ནང་ཕྱི་རྒྱལ་གྱི་མར་ཤེ་ཉོ་མཁན་ལྡབ་གསུམ་དུ་མང་རུ་འགྲོ་སོང་ཅེས་བཤད་ཡོད་པ་དང་། དེའི་ནང་གི་མང་ཤོས་ནི་སྒེར་པ་སོ་སོས་མ་རྩ་འཛུགས་མཁན་ཡིན་པ་དང་། Stephanie Feng ཤང་ཧའེ་ནས་ཡིན་པའི་མ་རྩ་འཛུགས་མཁན་དེ་ཡིས་ཁོང་གིས་ཨ་རིའི་ཚོང་ལས་Advanced Micro Device ཟེར་བའི་ཚོང་ལས་ཤིག་གི་མར་ཤེ་གཅིག་ལ་ཨ་སྒོར་30ཡིན་དུས་ཁོང་གིས་ཉོས་པ་དང་། ད་ཆ་AMD ཡང་ན་Advanced Microchip Device ཚོང་ལས་ཀྱི་མར་ཤེ་གཅིག་ལ་ཨ་སྒོར་500ཆགས་ཡོད་པ་དང་། ཁོང་གིས་རྒྱ་ནག་གི་སྒོར་མོ་རེ་མིན་པི་ས་ཡ་2ཡང་ན་ཨ་རིའི་ཌོ་ལར་210,096ཙམ་ཨ་རིའི་མར་ཤེ་གི་ཐོག་དཔལ་འབྱོར་ཡོད་ཡིན་པ་རེད། མོ་རང་བཤད་རྒྱུ་བྱས་ན། ངའི་བསམ་པར་ད་ཆ་མར་ཤེ་ནང་ཡོད་པའི་དངུལ་ལོར་དེ་མར་ཤེ་བཙོངས་ཏེ་དངུལ་དུ་བསྒྱུར་ཏེ། དངུལ་དེ་དག་ཨ་རི་ཡང་ན་སིང་ག་པུར་ལ་སྤོ་རྒྱུའི་བསམ་བློ་བཏང་གི་ཡོད་ཅེས་བཤད་པ་དང་། ང་དང་ངའི་བཟའ་ཟླས་དངུལ་དཔལ་འབྱོར་དེ་དག་རྒྱལ་ཁབ་ཕྱིར་བཏོན་རྒྱུ་དཀའ་ལས་མང་པོ་བརྒྱབ་ཞིག་བཏོན་པ་དང་། ད་ཆ་རྒྱལ་ཁབ་ནང་དུ་ཚུར་ཡོང་རྒྱུ་དེ་ནི་རྒྱུ་མཚན་མི་འདུག་ཅེས་བཤད་པ་དང་། གཞན་ཡང་ཧོང་ཀོང་ནང་ཡོད་པའི་མར་ཤེ་ཚོང་ལས་ཀྱི་སྡིངས་ཆ་སྤྲོད་མཁན་གྱི་ཚོང་ལས་ནང་ཕྱག་ལས་གནང་མཁན་ཇིན་ཡང་ཟེར་བ་ཞིག་གིས་བཤད་པར་བྱས་ན། རྒྱ་ནག་གཞུང་གི་ངོས་ནས་བཀག་སྡོམ་བྱས་པར་བརྟེན། མི་མང་ཁག་ཅིག་གིས་ཨ་རིའི་མ་རྐང་ཁྲོམ་རའི་ནང་དངུལ་བཞག་པ་ཡིན་ན་ཉེན་ཁ་མཐོང་བ་དང་། ཁོ་ཚོས་ཨ་རིའི་ཌོ་ལར་རྣམས་ཚུར་རེ་མིན་པིའི་ནང་བསྒྱུར་ཏེ། རྒྱ་ནག་གི་མ་རྐང་ཁྲོམ་རའི་ནང་བླུག་གིན་འདུག་ཅེས་བཤད་པ་དང་། གཞན་ཡང་མ་འཛུགས་བྱེད་མཁན་ཛོ་མིང་ཟེར་བ་ཞིག་གིས་པེ་ཅིང་ལ་ཡོད་པའི་མ་འཛུགས་བྱེད་མཁན་ཞིག་ཡིན་པ་དང་། ཁོང་གིས་ལོ་2གོང་ཧོང་ཀོང་བརྒྱུད་རྒྱལ་ཁབ་ཕྱིའི་མར་ཤེ་ཁག་ལ་མ་འཛུགས་བྱེད་ཀྱི་ཡོད་པ་དང་། ད་ཆ་ཁོང་གིས་དཔལ་འབྱོར་ཐམས་ཅད་རྒྱ་ནག་གི་རེ་མིན་པིང་ཚུར་བསྒྱུར་ཏེ། ངས་ SpaceX དང་OpenAI ཐམས་ཅད་ལ་མ་འཛུགས་བྱེད་འདོད་ཡོད་ཀྱང་། ཡིན་ན་ཡང་མ་འཛུགས་དེ་དག་ལྒང་བུ་ལྟར་ག་དུས་རྡོལ་བྱས་རིན་ཐང་བརླག་གི་ཡོད་མེད་ཧ་གོ་ཐུབ་ཀྱི་མི་འདུག་ཅེས་བཤད་པར། དེའི་ཐོག་ཁོང་གིས་ཁ་སྣོན་བྱས་པར། རྒྱ་ནག་རྒྱལ་ཁབ་ནང་དུ་མ་འཛུགས་བྱེད་སའི་གོ་སྐབས་མི་འདུག་དངུལ་དེ་དག་དངུལ་ཁང་ནང་དུ་གསོག་འཇོག་བྱས་ན། 2%ལས་རག་གི་མི་འདུག་ཅེས་ཤོད་པ་དང་། གཞུང་འབྲེལ་མི་སྣ་ཚོས་རྩ་བའི་དཀའ་ངལ་ཐོག་ལ་དཀའ་ངལ་སེལ་ཐབས་བྱེད་ཀྱི་མི་འདུག་ཅེས་བཤད་པ་དང་། སྤྱིར་ད་ལྟའི་ཆར་ཧོང་ཀོང་བརྒྱུད་རྒྱ་ནག་མི་མང་སྐམ་ས་ཆེན་པོ་ནས་ཡིན་པས། ཁོ་ཚོས་ཧོང་ཀོང་བརྒྱུད་མ་རྩ་བླུག་རྒྱུར་དམ་དྲག་ཆེན་པོ་ཡོད་པ་དང་། ཡིན་ན་ཡང་དམ་དྲག་དེ་དག་ཧོང་ཀོང་དང་ཕྱི་རྒྱལ་གྱི་ལག་ཁྱེར་འཁྱེར་རྒྱུ་ཡོད་མཁན་ཚོར་དམ་དྲག་འདི་མེད་ཡིན་པ་རེད། ཡིན་ན་ཡང་མ་གཞི་ཉོ་ཚོང་བྱེད་སའི་སྡིངས་ཆ་རྣམས་ཁོ་ཚོས་ཁྲིམས་ལུགས་དང་འགལ་བའི་ནོར་འཁྲུལ་བྱུང་ན་ཆད་པ་ཕོག་གི་རེད་སྙམ་པའི་སེམས་ཁྲལ་བྱས་ཏེ། ཁོ་ཚོས་མ་འཛུགས་བྱེད་རྒྱུའི་ཆ་རྐྱེན་རྣམས་དམ་ཟབ་ངང་ལྟ་གི་ཡོད་པ་དང་། དེའི་ཉེར་ལེན་ལ་མ་འཛུགས་བྱེད་རྒྱུ་སྔར་ལས་ལྷག་དཀའ་ངལ་ཆེ་རུ་འགྲོ་གི་ཡོད་ཡིན་པ་རེད། གནད་དོན་དེ་དག་ལ་རྐྱེན་པས་རྒྱ་ནག་མི་མང་ཁག་ཅིག་ཁོ་ཚོས་ཧོང་ཀོང་གི་ལག་ཁྱེར་བསྒྱུར་རྒྱུའི་ཐབས་ཤེས་བཏང་བཞིན་ཡོད་པ་དང་། དེ་འདྲ་བྱུང་ན་ཁོ་ཚོས་ཧོང་ཀོང་ལག་ཁྱེར་འཁྱེར་ཏེ་ཨ་རིའི་མ་རྐང་ཁྲོམ་རའི་ནང་མ་འཛུགས་བྱེད་ཐུབ་ཀྱི་ཡོད་ཡིན་པ་རེད། རུ་པི་ལིའུ་ཟེར་བའི་ལོ་36གི་བུ་མོ་ཞིག་ཁོང་ལོ་2གོང་རྒྱ་ནག་སྐམ་ས་ཆེན་པོ་ནས་ཧོང་ཀོང་སླེབས་ཡོད་པ་དང་། ད་ཆ་ཁོང་ཧོང་ཀོང་གི་ལག་ཁྱེར་འཁྱེར་ཏེ་མ་འཛུགས་བྱེད་རྒྱུའི་སྡིངས་ཆ་ཞིག་གི་ཐོག་མ་འཛུགས་བྱེད་རྒྱུ་འགོ་བཙུགས་རྒྱུ་ཡིན་པ་རེད། ཁོང་གིས་བཤད་རྒྱུར་བྱས་ན། ད་ཆའི་དམ་དྲག་དེ་ང་ལ་མཚོན་ན་སྡུག་ཅག་རང་མ་རེད། གང་ལ་ཟེར་ན། མི་མང་པོས་ཉོ་མ་ཐུབ་ན། ང་ཚོས་ཉོ་མཁན་ཚོར་གདམ་ག་མང་བ་དང་གོང་ཆུང་རུ་ཆགས་ཀྱི་ཡོད་པར་གནས་ཚུལ་སྡུག་ཅག་ཤ་སྟག་ཅིག་མ་རེད་ཅེས་བཤད་པ་དང་། ཅེས་དེ་རིང་གི་གསར་འགོད་སྙན་ཐོ་དེ་བོད་སྐད་ཐོག་ཕབ་སྒྱུར་བྱས་ཏེ་ཞུས་ཟིན་པ་ཡིན། ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། ལས་རིམ་འདི་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ་དང་བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།